ལང་ཚོ་ནི་གནོང་འགྱོད་མེད་པའི་འགྲུལ་བཞུད་རིང་མོ་ཞིག་ཡིན་ཞིང་། ལམ་སྐྱ་མོའི་རྡོག་པས་གནོན་དུས་བར་ཆད་མང་ལ་དཀའ་སྡུག་ཀྱང་མང་མོད། ཡང་ཡང་སེམས་ལ་བརྣག་པའི་ཕུགས་བསམ་དང་དམ་བཅའ་དེའི་ཆེད་དུ། ང་ཚོས་ནམ་ཡང་དཔའ་མ་ཞུམ་བློ་མ་ཕམ་པར་རྒྱང་ནས་རྒྱང་དུ་བསྐྱོད་དགོས། བློ་ཡི་མེ་ཕྱོགས་དང་སེམས་པ་ཤོར་ཕྱོགས་ཤིག་གིས། ཁོ་རང་ཆུང་དུས་ནས་འཕྲུལ་ཆས་ཀྱི་བརྙན་མིག་བརྒྱུད་དེ། མིའི་འཚོ་བ་དང་སྐྱིད་སྡུག་གི་གཏམ་རྒྱུད་སྣ་ཚོགས་གཅེར་མཚོན་བྱེད་པའི་གློག་བརྙན་སྒྱུ་རྩལ་གྱི་ལས་རིགས་འདི་ལ་ཧ་ཅང་དགའ་བ་མ་ཟད། མི་ལོ་བཅུ་ཕྲག་འདས་པའི་རིང་ལ་རང་ཉིད་ཀྱི་གཤིས་ལ་བསྐྲུན་པའི་གློག་བརྙན་གྱི་ཕུགས་བསམ་དེ་སེམས་ཀྱི་ལྟག་བར་མཐོན་པོར་ཞིག་ལ་དྲངས་ཏེ་འབད་པས་བསྐྱངས་ཤིང་། ད་ལྟའི་ཆར་ལ་ཡང་གློག་བརྙན་ནི་ཁོའི་འཚོ་བའི་གྲུབ་ཆ་གཙོ་བོ་ཞིག་དང་། རང་ཉིད་ཀྱི་མི་ཚེ་གི་རིན་ཐང་མངོན་འགྱུར་བྱེད་སའི་ཞིང་ས་གཤིན་པོ་ཞིག་ལ་སྒོམ་བཞིན་ཡོད། ངའི་མྱིང་ང་ཁ་ཞིམ་རྒྱ་ཟེར། ད་ཕ་ཡུལ་འདི་ཨ་མདོ་རེབ་གོང་ཆུ་མ་གི་རེད། ད་ད་བར་གི་ལས་ཀ་གཙོ་བོ་ཡིན་ན། གཙོ་ཆེ་ཤོས་དེ་ད་གློག་བརྙན་འཁྲབ་ཁྲིད་ཀྱི་ལས་ཀ་དང་། དེ་ད་ཞོར་ནས་གློག་བརྙན་འཁྲབ་གཞུང་གི་ལས་ཀ་དང་། ཡང་མཚམས་མཚམས་ལ་ཡང་བརྙན་ལེན་གྱི་ལས་ཀ་ལས་གོ་ནི་ད་དེ་མོ་ཟེར། ན་གཞོན་འཁྲབ་ཁྲིད་པ་ཁ་ཞིམ་རྒྱལ་ལ་མཚོན་ན། གློག་བརྙན་གྱི་ལམ་ཁ་འདི་ལ་ཐོག་མར་བསམ་བློ་འཁྲུངས་ས་དང་གོམ་པ་དང་པོ་སྤོ་ས་ནི་མཚོ་སྔོན་མི་རིགས་སློབ་ཆེན་གྱི་རིག་པའི་དགའ་ཚལ་འདི་རང་ཡིན། རེད། ད་དང་པོ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ན་ཡོད་དུས། དང་པོ་ད་སློབ་གྲྭ་ཆེན་མོ་བར་སྐབས་དེ་ད་ཆེད་ལས་ཟེར་ན་འདྲ་གི། རང་གི་དགའ་ཕྱོགས་འདྲ་མི་འདྲ་ད་ཆི་ཟིག་ཡིན་རྒྱུ་མི་ཤེས་ག་ཟེ། ད་ཅིག་དེ་མོ་གི་ཚོགས་པ་ཡོད་ན་དེ་མོ་འདྲ་མི་འདྲ་ནང་ང་ཞུགས། དེ་ཅིག་སློབ་སྦྱོང་འདྲ་བྱས། དེ་ནས་བར་སྐབས་ཟིག་དེ་གི་པར་ལེན་རྒྱུ་གི་དེ་མོ་གི་ཚོགས་པ་བཟོ་གི་མོ། པར་ལེན་རྒྱུ་གི་ཚོགས་པ་དེའི་ནང་ང་ཞུགས། དེ་ནས་བར་སྐབས་དེ་ལ་ཅིག་པར་ལེན་དགོས་དུས་གི་སྐབས་ཐོག་དེ་ད་རང་གི་མྱིག་གི་ནང་རིག་ནོ་གི་འཇིག་རྟེན་དེ་ཡིན་ན་འདྲ་གི། དེ་གི་པར་ལེན་སྐྱེས་པོ་གི་ནང་ནས་ཧ་ར་བལྟས་ནོ་གི་འཇིག་རྟེན་དེ་གཉིས་ཁ་ཁ་རེད་མོ། བར་སྐབས་དེ་ཅིག་རང་གི་འཚོ་བ་ཟིག་ཧ་ལས་པ་གི་ཅིག་ཁྱད་པར་བ་ཟིག་བྱུང་ཐལ། ད་དེའི་གཞུག་ནས་ད་མུ་མཐུད་དུ་པར་ལེན་གི་དེ་སློབ་སྦྱོང་བྱས། དེ་ལས་ཁྱེར་སོང་དེ་ཡིན་ནི་རེད། མི་ལོ་བཞི་ཡི་སློབ་ཆེན་གྱི་འཚོ་བ་ནི་ཁ་ཞིམ་རྒྱལ་ལ་མཚོན་ན་རང་གི་འབྱུང་འགྱུར་གྱི་ཕུགས་འདུན་ལ་གདམ་ག་གཏང་སའི་ལམ་གྱི་བཞི་མདོ་དེ་ཡིན་པས། ཁོའི་སློབ་གཉེར་གྱི་སྦྱང་བྱ་དང་ཆེད་ལས་གཙོ་བོ་ནི་བོད་ཀྱི་རྩོམ་རིག་སྐོར་ཡིན་ནའང་། སྐབས་དེར་སྤྱི་ཚོགས་ཀྱི་ངོས་ཆ་གང་རུང་ན་བོད་ཀྱི་གློག་བརྙན་གྱི་ཚ་རླབས་ཤིག་འཕྱུར་དང་འཕྱུར་བཞིན་ཡོད་པ་ལ། ཁོས་ཀྱང་དེ་དག་ལ་ཉམས་སད་དང་དགའ་སྣང་ཆེན་པོ་ཞིག་གིས་དྲན་པ་ཡང་ཡང་བྱས་ཏེ། གློག་བརྙན་སྒྱུ་རྩལ་གྱི་ཕྱོགས་ལ་བསམ་བློ་གང་མང་བཏང་། བར་སྐབས་དེ་མཚོན་གྱི་ན་འོ་ཁོ་ཆོ་གི་ད་སྤྱིར་བཏང་དེ་ཨ་མདོ་ས་ཆ་འདི་མཚོན་གྱི་ན། ད་རིག་གནས་པ་གི་སྡེ་ཡིན་ན་ཡོན་ཏན་པ་གི་སྡེ་འདི་ན་ཅིག་བོད་ཀྱི་རིག་གནས་སྲུང་སྐྱོབ་བྱེད་རྒྱུ་གི་ད་འདི་མོ་གི་ཅིག་ཚ་རླབས་ཟིག་འཕྱུར་ཡོང་གོ་གི་མོ། ཚ་རླབས་འཕྱུར་ཡོང་གོ་ནི་སྐབས་དེ་ལ་ད་ངས་སྤྱིར་བཏང་བོད་ཀྱི་རིག་གནས་འདི་ད་སྲུང་སྐྱོབ་སྲུང་སྐྱོབ་ཟེར་ནས་སྲུང་སྐྱོབ་དེ་ཤེས་ཅིག་བར་སྐབས་དེ་གི་སྲུང་སྐྱོབ་བྱེད་སྟངས་དེ་ད་མང་ཟིག་སྲུང་སྐྱོབ་བྱེད་ཐུབ་རྒྱུ་མ་རེད། ད་སྲུང་སྐྱོབ་བྱེད་ཐུབ་གི་རྣམ་པ་ཟིག་རེད། ཡིན་ན་ད་ངའི་བསམ་བློ་ཟིག་ག་བོད་ཀྱི་ངོ་མ་གི་རིག་གནས་ཡིན་ན་ཆོག་བོད་ཀྱི་མྱི་གི་འདུ་ཤེས་འཛིན་སྟངས་འདི་ཐམས་ཅད་པོ་མི་རབས་ཕྱི་མ་ཆོ་ག་བརྒྱུད་སྒྲོག་དགོས། ཡང་ན་རྒྱལ་ཁབ་གཞན་པ་ར་མི་རིགས་གཞན་པ་ཆོ་ག་ངོ་སྤྲོད་དགོས། དེ་བསམ་བློ་གཏོང་དུས་སྒང་དེ་ལ་ད་གློག་བརྙན་འདི་ད་ངས་བསམ་ན་རང་གི་བར་སྐབས་དེ་ལ་མཚོན་ན་ད་ཧ་ཅང་གི་གལ་ཆེན་པོ་གི་རིག་གནས་ཟིག་རེད། བར་སྐབས་དེ་ད་དེ་དང་འབྲེལ་བ་ཡོད་ནོ་གི་སྤྱིར་བཏང་གློག་བརྙན་གི་ཆེད་ལས་མ་རེད་མོ། མིན་དང་ན་ད་དེའི་སྐོར་གི་དཔེ་ཆ་འདྲ་མི་འདྲ་བལྟས་ནས་དེ་ཡོང་དུས་སྐབས་ཐོག་དེ་ལ། ད་ལྟ་འདི་དཔེ་ཆ་གི་མྱིང་ད་ངས་བརྗེད་སོང་ཟིག་ཡིན་ན་ར་དཔེ་ཆ་ཟིག་ད་ཀྲུང་གོ་གི་རྩོམ་པ་པོ་ཆ་ཅིག་གི་འདི་གློག་བརྙན་འཁྲབ་ཁྲིད་པ་སྐོར་ཟིག་གིས་བྲིས་ནོ་གི་དེ་མོ་གི་དཔེ་ཆ་ཟིག་དཔེ་ཆ་དེའི་ནང་བལྟས་ཡོང་དུས་ད་རང་གི་ཅིག་བར་སྐབས་དེ་ལ་བསམ་བློ་གཏོང་དགོས་ནོ་གི་སེམས་ཁམས་མང་ང་ཟིག་གློག་བརྙན་འདི་དཔེ་ཆ་དེའི་ནང་བྲིས་ནས་བཞག་ནོ་གི་དེ་མོ་གི་ཚོར་བ་ཡོད་གི་མོ། བར་སྐབས་དེ་ལ་ད་རང་གི་མཚོན་ཡིན་ན་རང་ཅིག་སྐུལ་མ་འདྲ་ཐེབས་གི། ཨོ་རང་གི་བསམ་བློ་གཏོང་དགོས་ནོ་འདི། འདི་མོ་གི་དགེ་རྒན་འདི་མཁས་པ་གློག་བརྙན་འཁྲབ་ཁྲིད་པ་མང་གི་ར་བསམ་བློ་གཏོང་དགོས་ག་ཟེར་རྒྱུ་དེ་གི་ཚོར་བ་དེ་བྱུང་ཐལ་མོ། 是通过他的方式去展现我们生活在三江源这个区域的人的一个精神生活的这样一个面貌。འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གྱི་དངོས་བཤུས་གློག་བརྙན་བརྩམས་ཆོས་ཐོག་མ་དཔའ་བོའི་ལུང་པ་ནི། ཁོ་རང་སློབ་ཆེན་དུ་རིག་པའི་ཟེའུ་འབྲུ་རྔུབ་པའི་བར་གླགས་སུ་རང་ཉིད་གཅིག་པུས་བརྙན་ཕབ་སྒྲིག་སྦྱོར་བྱས་ཏེ་གྲུབ་པ་ཞིག་ཡིན། སྐབས་དེར་ཁོ་ལ་གློག་བརྙན་འཁྲབ་ཁྲིད་ཀྱི་སྐོར་ནས་དེ་འདྲའི་བློ་སྦྱོང་དང་གོ་རྟོགས་ཟབ་མོ་ཞིག་མེད་ནའང་། རང་གི་དགའ་ཕྱོགས་སུ་ཤར་བའི་གློག་བརྙན་འཁྲབ་ཁྲིད་ཀྱི་ལས་སྒོ་འདི་ལ་འཇུག་པའི་དམ་བཅའ་དེ་སེམས་ལ་ཡང་ཡང་བཞག་ད་སྔོན་ཆད་ད་སློབ་གྲྭ་ན་ཡོད་དུས་སློབ་མ་གི་སྐབས་སུ་དེ་ལ་ད་རང་གི་དགའ་ཕྱོགས་དང་ད་འདི་ཅིག་འདི་གི་སེམས་ཁ་ཁྱེར་ཕྱོགས་གི་དབང་གིས་གློག་བརྙན་ལ་དགའ། གློག་བརྙན་ལས་རྒྱུ་སྤྲོ། དེ་ནས་ད་སློབ་ཁྲིད་ར་འདི་མོ་མང་རང་གི་མ་ཞིག་ད་དེ་གི་གློག་བརྙན་དེ་ལས་རྒྱུ་གི་གོ་རིམ་འདི་ད་ང་མཚོན་ན་དེང་སང་ད་ཅིག་ཕྱིར་འབྲང་འདྲ་བོ་ཡིན་ན། སྤྱིར་བཏང་ད་རང་གི་ལོ་ཆུང་དུས་ད་ཕལ་ཆེར་ལོ་21 22གི་ཡན་དེ་ལ་དེ་ཡིན་དུས་ད་རང་གི་ཆི་ཟིག་གོ་ནར་དགའ་ཕྱོགས་ཟིག་རྙེད། རང་གི་ཕུགས་བསམ་ཟིག་རྙེད། དེ་ལས་ཁྱེར་སོང་བས་ད་སྤྱིར་བཏང་ཅིག་ད་བར་སྐབས་དེ་གི་སློབ་ཁྲིད་མང་ཟིག་ཉན་མ་ཐུབ་ནོ་དེ། ད་དེང་སང་ཕྱིར་འདང་བརྒྱབ་ན་འགྱོད་པ་ཅུང་ཟད་ཅུང་ཟད་རེ་ཡོད་གི་ར། ཡིན་ན་དེ་ལས་ཀྱང་ཧ་ཅང་གི་གལ་ཆེན་པོ་ཟིག་ཡོད་ནོ། རང་གི་བར་སྐབས་དེ་རིགས་ད་ཅིག་ལོ་ཆུང་དུས་གི་སྐབས་དེ་ལ་རང་གི་ཕུགས་བསམ་རྙེད། རང་གི་དགའ་ཕྱོགས་རྙེད། དེ་ནས་ད་ལྟ་ཡིན་གྱི་ནའང་ད་མུ་མཐུད་དུ་ལས་ཀ་འདི་གཉེར་རིན་ཡོད་གི། དེ་ན་བར་སྐབས་དེ་མཚོན་གྱི་ན་ང་མཚོན་གྱི་ན་ཅིག་ད་མི་ཚེ་གི་ནང་ནས་ད་ཧ་ཅང་གི་དཀྱོགས་མཚམས་རང་བཞིན་གི་གལ་ཆེ་ནོ་གི་དེ་མོ་གི་དུས་སྐབས་ཟིག་ཆགས་ད་གི། འདི་དང་མ་ང་ཆོ་2017གི་དགུན་ཁ་ཟིག་ག་མཚོ་སྔོན་པོ་ཐ་ཀ་ཟིག་ནས་ད་འདི་བརྙན་ཟིག་བླངས་རྒྱུ། དེ་མོ་ཟིག་རེད། ད་འདི་བརྙན་ལེན་པ་ང་ར་མོ་བར་སྐབས་འདི། ད་འདི་ཉི་མ་ཞིག་གི་དགུན་ཁ་ན་ར་ཁང་བ་མེད་ནམ་ཟླ་འཁྱག་ན་ར་ཞིག་གི་སྐད་ཐ་ཡ་ད། འདི་ལྟར། གློག་བརྙན་གྱི་ལས་རིགས་དེ་འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གྱི་ངག་གི་བླང་བྱ་དང་ཡིད་ཀྱི་བསམ་བྱ་གཙོ་བོར་གྱུར་པ་ནས་བཟུང་། སློབ་ཆེན་སློབ་མཐར་ཕྱིན་རྗེས་ཕ་མ་སྤུན་མཆེད་ཀྱི་རེ་འདུན་ལྟར། གཞུང་ཕྱོགས་ཀྱི་བྱ་བ་ཞིག་གཉེར་དགོས་ཚུལ་གྱི་རེ་བ་ཡང་རྨང་ནས་བསྐྱུར་ཏེ། རང་གི་ཡིད་ལ་བརྣག་པའི་གློག་བརྙན་གྱི་ཕུགས་འདུན་ལ་དམ་པོར་འཁྱུད་བཞིན། བོད་ཀྱི་གློག་བརྙན་སྒྱུ་རྩལ་ལ་འཇུག་ཤེས་དང་རྣམ་དཔྱོད་ཡངས་པའི་འཁྲབ་ཁྲིད་པ་པད་མ་ཚེ་བརྟན་སོགས་དགེ་རྒན་མང་པོར་བསྟེན་ཏེ། གློག་བརྙན་ལ་ཟབ་སྦྱོང་དང་རྩོམ་པའི་གར་སྟེགས་སྦྱོར་བཞིན། རེ་བའི་གོམ་ཁ་མ་ལྷོད་པར་འབད་པས་བསྐྱངས། དཔའ་བོ་ལུང་བ་ལས་ནོ་གི་གཞུག་ནས་2016གི་ལོ་དེ་ལ་ད་འདི་འཇར་པན་གི་ཏུང་ཅིན་ཕྱི་སྐད་སློབ་གྲྭ་ཆེན་མོ་སོགས་ཀ་ཁུ་ཆོ་ཡང་ད་བོད་ཀྱི་འབྲོག་ལས་རིག་གནས་ཀྱི་སྐོར་གྱི་འདི་མོ་གི་འབྲོག་པའི་ཉིན་གཅིག་ཟེར་ནས་ད་དེ་མོ་གི་ཡང་དངོས་བཤུས་གློག་བརྙན་ཟིག་ལས། ད་དེའི་གཞུག་ནས་ད་2017ནས་ལོ་བཟུང་སྟེ་ད་མེ་ཏོག་དཀར་པོ་ཟེར་ནས་འདི་མོ་གི་གློག་བརྙན་ཟིག་ད་འདི་རྒྱལ་སྤྱི་མཉམ་ལས་གི་འདི་མོ་གློག་བརྙན་ཟིག་ལས་ནས་ད་2020གི་ཟླ་བ་5བ་ནང་ད་མཇུག་རྫོགས་སོང་ནོ་དེ་མོ་ཟིག་ད་དེའི་གཞུག་ནས་ད་ཡང་ཅིག་བརྙན་ཐུང་འདྲ་འདྲ། དེ་ག་ཡང་ཅིག་དངོས་བཤུས་གི་དེ་མོ་གི་ད་གི་བརྙན་འཕྲིན་དངོས་བཤུས་འདྲ་འདྲ། ད་ནི་ཁྱབ་བསྒྲགས་གི་གློག་བརྙན་འདྲ་འདྲ། འདི་མོ་ད་ལོ་འདི་ཚོའི་ནང་ད་ཡང་ཁ་ཤས་ཁ་ཤས་ལས་ཡོད། རང་རང་གཉིས་སྤྲད་ནང་དེ་ཆི་ཟིག་འདྲེ། དཔེ་བཞག་ན་གཅིག་གི་ཨ་ཕ་ཟིག་ལག་འཇུས་འཇོག་གི་མེད་ན་ཡང་ན་འབོད་གི་མེད་ན་ར་རང་རང་ཨ་ཕ་དྲན་ནང་དེ་ཆི་ཟིག་འདྲེ། ཆུང་ཆུང་ངས་ཨ་ཕ་ཟིག་ཤེས་ནི་མ་རེད། ཨ་ཕ་ཟིག་མི་ཤེས་ཟིག་ད་ང་བའི་ཨ་ཕ་ཡོད་ནི་ཤེས་ནི་མ་རེད། མེ་ཏོག་དཀར་པོ་ཞེས་པའི་དངོས་བཤུས་གློག་བརྙན་འདི་ནི་འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གྱི་གློག་བརྙན་བརྩམས་ཆོས་ཁྲོད་ཀྱི་འཐུས་ཚབ་རང་བཞིན་གྱི་གློག་བརྙན་གཙོ་གྲས་ཤིག་ཡིན། མེ་ཏོག་དཀར་པོ་གི་གློག་བརྙན་འདི་ལྟ་བུ་ཟིག་མཚོན་ན། ད་གཙོ་ཆེ་ཤོས་དེ་ཕ་མ་གཉིས་ཀ་བཟའ་འཐོར་བྱུང་བཏང་ནོ་འདི་མོ་གི་ཞི་མོ་ཆུང་ཆུང་ཟིག་གི་ད་རང་གི་ད་ལོ་13མ་ཐོན་རག་བར་དུ་རང་གི་ཨ་ཕ་དེ་གཏན་དུ་རིག་མ་མྱོང་ཟིག་མོ། དེ་ནས་ད་ལོ་13མ་ཐོན་གོ་ནོ་བར་སྐབས་འདི་ད་གློ་བུར་བ་གི་ཐག་གཅོད་ཟིག་གི་དབང་གིས་ད་རང་གི་ཨ་ཕ་དེ་བཙལ་གི་སོང་ངས། ད་ང་ཆོ་བརྙན་ལེན་ཚོགས་པ་མཚོན་གྱི་ན་ད་མི་གི་བཟའ་དེ་ལས་ཁྱེར་སོང་། ད་མི་གི་སེམས་ཁམས་གི་ནང་ནས་ཞ་ཡི་ཆུང་ཆུང་ཟིག་གི་ཕ་མ་དང་ཁྱིམ་ཚང་དང་དེ་ནས་སེམས་ཁམས་གི་དྲོད་ཁོལ་ལ་རེ་སྙེག་ཡེད་གོ་ནོ་གི་འདི་མོ་གི་གཏམ་རྒྱུད་ཟིག་ད་གློག་བརྙན་གི་ལམ་ན་བསྟན་ཡོད་ནི་དེ་མོ་ཟིག་གློག་བརྙན་མེ་ཏོག་དཀར་པོ་ནི་2017ལོར་འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གཙོ་བྱས་པའི་གློག་བརྙན་ཕབ་སྐྲུན་ཚོགས་པ་འདིས་གཞི་ནས་འགོ་བརྩམས་ཤིང་། དུས་ཡུན་ལོ་ངོ་3ལྷག་ཙམ་གྱི་རིང་ལ་ཕབ་སྐྲུན་སྒྲིག་སྦྱོར་བྱས་ཏེ། 2020ལོའི་ཟླ་5བར་ལས་རིམ་མཐའ་དག་ཡོངས་སུ་ལེགས་འགྲུབ་བྱུང་བ་ཞིག་ཡིན། གློག་བརྙན་དེའི་བརྙན་ཕབ་བྱེད་པའི་བར་གླགས་སུ་བརྙན་རིས་མང་པོ་ཞིག་སྐབས་འཕྲལ་གྱི་དབང་གིས་འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གྱིས་བརྙན་ཕབ་བྱས་པ་དང་། དེ་ནི་ཁོ་རང་གློག་བརྙན་བརྙན་ལེན་དང་འཁྲབ་ཁྲིད་ཀྱི་བྱ་བ་འདི་ལ་བྱང་གོམས་སུ་སོང་བའི་ངོ་རྟགས་ཤིག་ཀྱང་ཡིན། སྤྱིར་བཏང་ད་འདི་འཁྲབ་ཁྲིད་པ་གི་ངོས་ནས་བཤད་ན་འཁྲབ་ཁྲིད་པ་གི་རིགས་ཀྱི་སྟེང་ནས་ཞིག་གི་ད་ག་ལ་གང་འཚམ་གི་ཁ་ཤས་ཡོད་གི། ད་སྤྱིར་བཏང་གི་ཆ་ནས་བཤད་ན་གཏམ་རྒྱུད་གློག་བརྙན་གི་འཁྲབ་ཁྲིད་པ་ནང་དུ་ནས་དངོས་བྱུང་གློག་བརྙན་གི་འཁྲབ་ཁྲིད་པ་འདི་ཡོད་གི། ད་དེའི་ནང་ན་ཡང་ཁུ་གི་གློག་བརྙན་གི་ད་གི་རིགས་ཀྱི་ལེན་སྟངས་སྟེང་ནས་རྣམ་པ་མང་བོ། ད་ང་མཚོན་རྒྱུ་ན་སྤྱིར་བཏང་དངོས་བྱུང་གློག་བརྙན་ཡིན་ན་འདྲ་གཏམ་རྒྱུད་གློག་བརྙན་ཡིན་ན་འདྲ་ད་ལོ་འདི་ཆོ་རང་ང་གཉིས་ཀ་གི་ཕྱོགས་ནས་ད་ཡང་ཅིག་འབད་པ་བྱ་གི་ནོ་དེ་མོ་ཟེར། སྤྱིར་བཏང་དངོས་བྱུང་གློག་བརྙན་འདི་ལས་རྒྱུ་གི་སྟེང་ནས་ཞེ་གི་ཧ་ཅང་གི་དཀའ་ཁག་ཆེན་པོ་རེད། སྤྱིར་བཏང་ནས་ད་དང་པོ་དུས་ཚོད་མང་བ་དགོས་གི། དེ་ཡང་གཅིག་གི་ཁིར་གི་སེམས་ཤུགས་མང་བ་ནང་དེ་གློག་བརྙན་ལེན་ས་གི་ཡུལ་དེ་ལ་གཏོང་དགོས་གི། ད་ང་མཚོན་རྒྱུ་ན་ད་ཧ་ལས་པ་གི་དཀའ་ཁག་ཆེན་པོ། མཁའ་བྱམས་རྒྱལ་ནི་སེམས་པ་ཤིན་ཏུ་ཞིབ་ཚགས་ཆེ་བའི་འཁྲབ་ཁྲིད་པ་ཞིག་ཡིན། གློག་བརྙན་འདིའི་ཁྲོད་ཀྱི་མི་སྣ་གཙོ་བོ་མེ་ཏོག་དཀར་པོ་ཟེར་བའི་བུ་མོ་ཆུང་ཆུང་འདི་ནི། སྐབས་དེར་གློག་བརྙན་གྱི་དགོས་དབང་ལ་དམིགས་ཏེ། འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གྱིས་བྱིས་པ་བརྒྱ་ཕྲག་བརྒལ་བ་ལས་བདམས་ཏེ་རྙེད་པ་ཞིག་ཡིན། འདིའི་གློག་བརྙན་གྱི་ཕབ་སྐྲུན་ཚན་ཆུང་འདི་ད་ཁྱོད་ཀྱི་ཨ་མདོ་ས་ཆ་ནས་དེ་ནས་ཁམས་ཕྱོགས་དེ་ནས་ཧར་ལྷ་ས་ཕལ་ཆེར་ཟླ་བ་4ལྟ་བུ་ཟིག་གི་རིང་སོང་། ཕལ་ཆེར་འདིའི་ཞ་ཡི་175དེ་མོ་ཟིག་བཅར་འདྲི་ཡིན་ཟིག་བཅར་འདྲི་ཡིན་ནོ་གི་ནང་ནས་ད་ཆེས་མཐའ་མ་དེ་ལ་ད་མགོ་ལོག་ནས་ད་འདི་ཟླ་གྲགས་དྭ་ཕྲུག་སློབ་གྲྭ་ཟེར་གོ་ནོ་འདི་ནང་ནས་ད་ད་ལྟ་གི་གློག་བརྙན་མེ་ཏོག་དཀར་པོ་ནང་ན་ཡོད་ནོ་གི་ཞི་མོ་ཆུང་ཆུང་མེ་ཏོག་དཀར་པོ་འདི་གཏན་འཁེལ་བྱས་ནས་ད་དེ་མོ་ཟེར། ད་གི་གློག་བརྙན་ཁང་གི་ནང་གི་དེར། ཁྲིན་ཏུའུ་གི་རེད་ད། ཨོ་ཁྲིན་ཏུའུ་གི་དེར་ན། དེར་ཉི་མ་ནི་རེད་ད། ད་མེ་ཏོག་དཀར་པོ་ལ་མཚོན་ན། 2017ནས་འགོ་བཟུང་སྟེ་ལས་20ལོ་ནས་ད་མཇུག་སྒྲིལ་ལས་ད་གློག་བརྙན་དུས་ཆེན་ན་ནི་མོ་མང་བ་ཞིག་ད་དེའི་གཞུག་ནས་རྒྱལ་ཡོངས་ནས་གློག་བརྙན་ཁང་ནས་སྟོན་རྒྱུ་ད་གྲ་སྒྲིག་མང་བ་ཡིན་ན་འདྲ་ཡིན་ནའང་ད་ནད་དྲན་འདིའི་རྒྱུ་མཚན་དེ་མོ་མང་བ་གང་གི་ད་ད་ལྟ་བར་དུ་ད་ལུས་སོང་ནི། ད་ད་ལོ་གི་འདིའི་ད་ལོ་མཇུག་འདི་ད་གློག་བརྙན་མེ་ཏོག་དཀར་པོ་འདི་ཕལ་ཆེར་ད་རྒྱལ་ཡོངས་ནས་སྟོན་རྒྱུ་འདི་ལ་ད་གྲ་སྒྲིག་བྱ་གི་ད་ཡོད། And then everything is changing. And then I have been striving to telling the stories of the གློག་བརྙན་མེ་ཏོག་དཀར་པོ་ལེགས་འགྲུབ་བྱུང་རྗེས། རྒྱལ་ཁབ་ཕྱི་ནང་གི་གློག་བརྙན་དུས་ཆེན་གྱི་གར་སྟེགས་མང་པོ་ནས་ཀུན་གྱིས་ཁས་ལེན་དང་གདེང་འཇོག་གི་བྱ་དགའི་གཟེངས་རྟགས་མི་དམན་པ་རག་པ་མ་ཟད། 2020ལོའི་ཀྲུང་གོའི་གསེར་བྱ་རྟགས་མའི་གློག་བརྙན་དུས་ཆེན་སྟེང་། གློག་བརྙན་མེ་ཏོག་དཀར་པོ་ལ་དངོས་བཤུས་གློག་བརྙན་ཆེད་དོན་འགྲེམས་སྟོན་གཟི་བརྗིད་བྱ་དགའི་གཟེངས་རྟགས་དམིགས་བསལ་བ་ཐོབ་པ་འདིས། འཁྲབ་ཁྲིད་པ་མཁའ་བྱམས་རྒྱལ་གྱི་གློག་བརྙན་གྱི་ལམ་ཁ་དེར་སྔར་ལས་འགྱུར་ལྡོག་ཆེན་པོ་བྱུང་བ་མ་ཟད། དེ་ནི་རང་ཉིད་སྤྱི་ཚོགས་ཧྲིལ་བོའི་སྒང་ལ་ངོ་ཤེས་འཇོག་བྱེད་ཀྱི་བརྩམས་ཆོས་ཤིག་ཏུའང་གྲུབ། འཁྲབ་ཁྲིད་པ་མཁའ་བྱམས་རྒྱལ་ལྟ་བུ་མཚོན་ན་ང་གཉིས་ཀ་སྐྱེས་ས་སྐྱེས་ཡུལ་སྡེ་བ་གཅིག་རེད། ལྷག་པར་དུ་2017ནས་བཟུང་སྟེ། ང་ཆོ་གི་ད་གི་གློག་བརྙན་གི་ཚོགས་པ་འདི་འགོ་བརྩམས་ནས་བཟུང་སྟེ་ཁིར་གི་ཆི་ཟིག་གོ་ནི་རེད། འཁྲབ་ཁྲིད་གི་འགན་ཁུར། ངས་ད་གི་དོ་དམ་གི་ད་བརྙན་འཕྲིན་པ་གི་འགན་ཁུར་རེད། ད་རང་བར་དུ་ད་མི་ལོ་6ལྷག་འདས་ཟིག་ད་འདིའི་ནང་འདི་ཆི་ཟིག་གོ་ནི་རེད། ད་མཉམ་འབྲེལ་ལས་ཡོང་ད་ན་ཁོ་དངོས་སུ་ཆི་ཟིག་གོ་ནི་རེད། ཁོ་གློག་བརྙན་འཁྲབ་ཁྲིད་པ། ལས་ཀ་འདི་གཅིག་པོ་ལ་གི་ཤ་འཐམ་རུས་འཐམ་གི་འབད་ནི་གི་མི་སྣ་ཟིག་ད། 相对方案细化了，我们今天早上开一个会，就是 如果是7月25号动身的话，我们就根据这个现有的要求，我们去安排一些拍摄的计划。他说他7月20多号的时候就可以。 蛮顺利的，有可能可以。 དེ་རིང་གི་ཚོགས་འདུ་ནང་ཞུགས་ད་གི་འདི་ཧྲང་ཧའེ་གི་ཏུང་ཧྥང་ཝེ་ཧྲི་ག་ཏུང་ཧྥང་བརྙན་འཕྲིན་ཁང་ར་ཁི་ཆུ་མཉམ་འབྲེལ་བྱས་ལས་དེ་དང་ད་འདི་རྒྱལ་ནང་ནས་ད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་ནོ་གི་དེ་མོ་གི་ལེའུ་ཟིག་བརྒྱད་ལས་གོ་ནི་རེད་མོ། དེ་ནང་གི་ལེའུ་གཉིས་ཆུ་མཚོ་སྔོན་ན་ལས་ཡོད་ དཔའ་ཞུམ་རྒྱལ་ལ་མཚོན་ན་ལོ་འཁོར་མོའི་རིང་ལ་གློག་བརྙན་ཕབ་སྐྲུན་གྱི་བྱ་བ་འདིར་བརྩོན་བཞིན་ཡོད་པས། རང་ཉིད་ཀྱི་དུས་ཚོད་མང་པོ་ཞིག་གློག་བརྙན་དང་འབྲེལ་ཏེ་ཕྱི་ཡུལ་དུ་སྐྱེལ་དང་སྐྱེལ་བཞིན་ཡོད། དེ་རིང་ཁོ་ལ་ཁོམ་སྐབས་ཤིག་བྱུང་ཡོད་པས་བྲེལ་སྟབས་ཀྱིས་ཕ་ཡུལ་ན་ཡོད་པའི་ཨ་མར་ལྟ་རུ་སླེབས་ཡོད། ཕ་སེམས་བུ་ཐོག་ཟེར་བ་ལྟར། ཕ་མའི་སེམས་ན་ནམ་ཡང་བཞག་ཏུ་མེད་པའི་སེམས་ཚེགས་ཤིག་ཡོད་པ་ནི། ཕྱི་ཡུལ་འགྲིམ་པའི་བུ་ཕྲུག་གི་བདེ་སྡུག་དེ་ཡིན་ཞིང་། ཕ་མས་ནམ་ཡང་རེ་སྒུག་གི་མིག་ཟུང་ཅེར་ཡོད་པ་དེའང་རང་གི་གཅེས་པའི་བུ་ཕྲུག་དེ་དག་བདེ་འཚམ་ངང་ཡུལ་ལ་ལོག་པའི་རྣམ་པ་དེ་ཡིན། དེ་ཟེར་བ་དེ་དུ་མ་དུ་ཟེར་དང་ཤེས་གི་མ་ཟེར་ལེ། ཇུ་ཇུ་མ་ཇུ་ན་ཇུ་ཇུ་ག་གོ་ཀ། ཁྱོད་ལོ་ལོ་འདི་ས་དོ་ནི་འདི་འདི་ཟེར་ཅིག་ན་གི་ཁྱོད་མཐོན་པོ་སོང་ར་ཅི་ས་མཐོ་ཆོག་དེ་མ་ར། ཁྱོད་དེ་ན་ཁྱོད་དགེ་རྒན་ག་དགེ་རྒན་ཅིག་བཏང་ན་ཟེར་ཡི་ག་ལྟ་བཏང་ན་ད་ཁྱོད་ཡོན་ཏན་ཡོད་ན་སྟེར་སྟེར་རེད་ད། ད་ལོ་མཐོན་པོ་གི་སོང་ན་འདི་འདི་ནི་ར་ཟེར་ཇི་བ་ནི་ངོ་ཟོ་ཨ་ཀོ་ཅི་དུ་མོ་ད་ཇི་མི་དགོས་ནི་ད་དུ་ཚོགས་དམ་ཉམས་ངེས་ད། སྤྱིར་བཏང་ད་ལས་ཀ་འདི་མོ་ཟིག་ལས་ནས་ཡོང་གང་དེ་ལ། ད་རང་གི་ཁྱིམ་མི་ཨ་མ་ལྟ་བུ་ཡིན་ན་འདྲ་གི། དེ་ཡན་ཆད་གི་ད་སུན་སུན་ད་ཡིན་ན་འདྲ་གི། ད་ཅིག་ཤ་ཉེ་རིང་ཡིན་ན་ཆོག་གི། མང་ཤོས་ཟིག་གི་ལས་ཀ་ཟིག་ག་གཏན་འཇགས་ཟིག་ལས་ནས་རང་གི་ཕ་ས་ཕ་ཡུལ་ཟིག་ན་ཆོག་གི། རང་གི་ཡུལ་འདི་ཡོང་ངས་ད་འདི་མོ་ཟིག་ལས་ཀ་ཟིག་ལས་ནས་འདུག་རྒྱུ་གི་དེའི་གི་ཅིག་རེ་བ་འདྲ་འདྲ་ཡོད་གི། ད་སྤྱིར་བཏང་ཡང་རང་གི་ཡིན་ན། ད་འདི་ལས་ཀ་འདི་མོ་ཟིག་གི་བདམས། ཕུགས་བསམ་འདི་མོ་ཟིག་གི་བདམས། དེ་ཕན་ཆད་གི་ལས་ཀ་འདི་གི་ལས་གོ་ནོ་གི་གོ་རིམ་གི་ཁྲོད་ནས་རང་གི་ཅིག་མི་ཚེ་གི་ཕུགས་བསམ་ཟེར་ན་ཆོག་གི། རང་གི་མི་ཚེ་གི་ཅིག་རིན་ཐང་ཟེར་ན་ཆོག་གི། ཕྱོགས་ལ་གང་གང་འཚམ་ཟིག་ནས་དེ་མངོན་འགྱུར་བྱ་ཐུབ་གོ་གི། ང་ཚོ་མི་རེ་རེ་ལ་རང་རང་གི་རང་གཤིས་ཡོད་པ་ལྟར། འཁྲབ་ཁྲིད་པ་མཁའ་བྱམས་རྒྱལ་ལ་མཚོན་ནའང་རང་གཤིས་ཞིབ་ཚགས་ཆེ་བའི་མི་ཞིག་ཡིན། ཁོས་གློག་བརྙན་འཁྲབ་གཞུང་ཞིག་ལ་ཐོག་མར་བློས་བསླངས་བྱ་དགོས་ཚེ། ལྷིང་འཇགས་ཀྱི་ཁོར་ཡུག་ཅིག་ལ་བསྙེགས་ཏེ། གཏམ་རྒྱུད་ཀྱི་བྱུང་རིམ་མཐའ་དག་ལ་མནོ་བསམ་ཞིབ་མོར་གཏོང་རྒྱུ་ནི། རང་གཤིས་སུ་གྲུབ་པའི་འཚོ་བའི་གོམས་སྲོལ་ཞིག་ཏུ་ཆགས་ཡོད། དེ་རིང་ཡང་གློག་བརྙན་འཁྲབ་གཞུང་གསར་བ་ཞིག་ལ་སེམས་རྣལ་མའི་ཕྱི་ཐག་བརྒྱུད་བཞིན་ཡོད་པས། ཁོའི་སྒམ་བརླིང་ནན་ཏན་གྱི་རྣམ་འགྱུར་འདིས་རང་ཉིད་གློག་བརྙན་གྱི་བྱ་བ་འདི་ལ་ཧ་ཅང་དགའ་བོ་ཡོད་པ་དེ་གསལ་བོར་མཚོན་ཐུབ། ད་འདི་ཅན་པོ་འདི་ཅིག་རང་གི་སེམས་ཁམས་གི་ནང་ནས་ཨོ་ད་མོ་གི་བསམ་གྱི་པོ་ད་འདིའི་བར་ནས་ད་རུང་ད་འདི་མཚམས་མཚམས་མ་ཅིག་ཨོ་ད་འདི་སྐྱུར་དགོས་ན་བསམ་གྱི་པོ་དེ་མོ་གི་སེམས་ཁམས་ར་མཚམས་མཚམས་མ་འབྱུང་འབྱུང་གི། འབྱུང་འབྱུང་གི་ར་ཡང་གློག་བརྙན་འཁྲབ་ཁྲིད་པ་ངོ་མ་གི་འཛམ་གླིང་སྐད་གྲགས་ཆོད་ལ་ནོ་གི་ད་འཇར་པན་གི་ཨ་ཁི་ར་ཁུ་རུ་ཟ་བ་ཟེར་གོ་ནོ་ཧེ་ཙི་མིན་ཟེར་ཡིན་པོ་ཡིན་ན་ཆོག་གོ། ད་གློག་བརྙན་འཁྲབ་ཁྲིད་པ་མང་ང་ཟིག་གི་ཁུ་ཆོ་གི་རྒྱུད་ལས་མྱོང་ནོ་གི་གཏམ་རྒྱུད་དང་འདི་མོ་གི། རང་རྣམ་ཟེར་ན་འདྲ་གི། ད་ལོ་རྒྱུས་འདི་བལྟས་ནས་འོང་དུས་ཡང་ད་ཁི་ཆོ་ཡང་ཕལ་ཆེར་ད་ད་ང་ལོ་ཚོད་འདི་རང་གི་ད་གསར་རྩོམ་བྱ་དགོས་ནོ་གི་ལས་ཀ་ལས་དགོས་ནོ་གི་གོ་རིམ་གི་ཁྲོད་ནས་ད་དཀའ་ཁག་དེ་ཡང་ཚང་མ་འབྱུང་གོ་གི། ད་ཨོ་ད་སྔོན་ཆད་གི་ད་གི་འདི་གློག་བརྙན་གི་འཁྲབ་ཁྲིད་པ་གི་མཁས་དབང་འདི་ཐམས་ཅད་མོ་ར་སྔོན་ཆད་འདི་མོ་གི་དཀའ་ཁག་བྱུང་མྱོང་ཟིག་ག། འདི་གི་འདི་མོ་ཕྱིར་ར་རིག་ཡོང་ན་ཡང་རང་གི་སེམས་ནས་ར་ཨོ་ད་ད་དྲག་ཟིག་དྲག་ཟིག་ད་ཚང་མ་འདི་འབྱུང་གི་ཡོད་ཟིག། ད་བསམ་གྱི་བུ་གི་ད་དེའི་གི་ཡང་ཅིག་སེམས་ཁམས་གི་སྟེང་ནས་ད་ཅིག་སྐུལ་མ་འདྲ་ཡེ་ལས་ཡོང་གི། ན་གཞོན་འཁྲབ་ཁྲིད་པ་མཁའ་བྱམས་རྒྱལ་ལ་གློག་བརྙན་གྱི་རྨང་གཞི་ཤེས་བྱ་འདི་འདྲའི་མཐུག་པོ་ཞིག་ཡོད་པ་དེའང་། ཁོ་རང་གིས་ཐོག་མ་ནས་དངོས་བཤུས་གློག་བརྙན་མང་པོ་ཞིག་ཕབ་སྐྲུན་བྱས་པའི་ཉམས་མྱོང་ལས་ཐོབ་པ་ཡིན་ཏེ། ཉམས་མྱོང་དེ་དག་ཀྱང་ཁོ་རང་གློག་བརྙན་གྱི་ལམ་ཁ་འདིར་ཤུགས་ཀྱིས་འཇུག་པའི་སྒུལ་ཤུགས་ཤིག་ཏུ་ཅིས་མི་འགྲོ།